ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། ད་རིང་གི་ངའི་བརྙན་ཐུང་འདི་ཁྱེད་རྣམ་པ་ཚོ་ག་རེ་ཞིག་སྤྱན་འབུལ་ཞུ་འདོད་ལངས་སོང་ཞུ་ན། ང་རང་ཚོའི་གི་ཆུང་དུས་ཀྱི་བོད་ཀྱི་བོད་ལ་བསྡད་པའི་གི་ནི་ལོ་རབས་80་གི་ནི་ཚོར་སྣང་ཅིག་ཁྱེད་རྣམ་པ་ཚོ་སྤྱན་ལམ་ལ་ཕུལ་ཡས་ཡིན། བྱས་ཙང་ཁྱེད་རྣམ་པ་ཚོ་ཅིག་གཟིགས་དང་ཡ། དྲན་གསོ་ཡོང་སྲིད་རེད། ང་རང་ཡིན་ནའི་དྲན་གསོ་ཞེ་དྲག་ཅིག་སླེབས་སོང་། ཆུང་དུས་ཀྱི་དུས་ཀྱི་དྲན་གསོ་དང་གྲོང་ཁྱེར་དེ་ག་འདྲས་ཟིན་མེད། ད་ད་ལྟ་གྲོང་ཁྱེར་དཔེ་མི་སྲིད་དེ་ཆགས་འདུག་ཁྱེད་རྣམ་པ་ལྷན་རྒྱས་ཅིག་གཟིགས་གནང་རོགས། ཟེར་ཡག་དེ་ཨ་ནི་མིང་དེ་ཡིན་ན་ཐོག་མ་ལྷ་སའི་གཙུག་ལག་ཁང་བཞེངས་པ་ནས་བཟུང་བ་ཅིག་ལྷ་ཤཱཀྱ་རྣམ་གཉིས་བཞུགས་པའི་ས་ཡིན་པས་ལྷ་ས་ཟེར་རེ་གསུང་སྲོལ་ཅིག་ཡོད་རེད། དེ་མིང་གི་ཡོད་རེད་དེ་གཙོ་བོ་ཡིན་ན་ལྷ་ཤཱཀྱ་རྣམ་གཉིས་བཞུགས་པའི་ས་ཡིན་པས་ལྷ་ས་དུ་བཏགས་པ་ཡིན། དེ་ཡིན་དུས་ག་ནས་དེ་ལ་ཡིན་ན་ཁྱད་དུ་འཕགས་པའི་རི་བཞི་དེའི་རྟེན་འབྲེལ་ལ་བརྟེན་ནས་ཨ་ནི། ཡུལ་འདིའི་ནང་ལ་ཨ་ནི་མི་བསོད་ནམས་ཅན་མང་པོ་དང་ཨ་ནི་བྱང་ཆུབ་སེམས་དཔའ་མང་པོ། ལྷག་པར་དུ་ཨ་ནི་ཡུལ་གཞན་གྱི་ཨ་ནི་དཔལ་འབྱོར་དང་དངོས་ཟོག་མང་པོ་ས་ཆ་དེར་འབྱོར་བའི་རྟེན་འབྲེལ་ཡིན་ན་འགྲིག་ཤག་གསུང་བ་ཅིག་བར་སྐོར་གྱི་ནང་ལ་ནས་མར་ཕེབས་པ་ཡིན་ན་དེ་ཡང་བླ་བྲང་རྙིང་པ་ཟེར་འདུག་ག་ཁང་པ་ཅིག་འོ་དེ་ཡང་། བླ་བྲང་རྙིང་པ་ཟེར་དགོས་ཡ་དེ་ག་རེ་རེད་ཟེར་ན། ལོ་600འི་གོང་ལ་རྗེ་རིན་པོ་ཆེས་ལྷ་སའི་སྨོན་ལམ་བཙུགས་པའི་གནང་བའི་ཁ་ཐུག་ལྷན་རྒྱས་སྐུ་ཁམས་བཟང་། ད་ད་ལྟ་ང་བརྙན་ཐུང་ཁ་ཤས་ཤིག་རག་བྱུང་། དེ་ངས་ཡུ་ཊུབ་ནང་བླུག་གི་ཡོད། ད་ད་ལྟ་བརྙན་ཐུང་ཡོད་རྒྱུ་དེ་ང་ཚོ་ལོ་རབས་80གི་ལྷ་སའི་གི་ནི་མཛེས་ལྗོངས་ལབ་དགོས་རེད། གནས་སྟངས་རེད། ད་ལྟ་ཡོད་པ་དེ་ནི། ང་རང་ཚོ་གཙུག་ལག་ཁང་མདུན་གྱི་ཐང་སྟེང་དེ་ལ་རེད། ད་ལྟ་གཙུག་ལག་ཁང་མདུན་ལ་ང་རང་ཚོ་ལོ་རབས་80འི་སྐབས་ལ་ཨ་ནི་ཕྱག་འཚལ་མཁན་དེ་འདྲས་ཡོད་རེད། གཙུག་ལག་ཁང་གི་རྒྱལ་སྒོའི་སྒོ་འགྲམ་ཁོ་རང་ཕྱག་འཚལ་མཁན་ཞོགས་ཀས་སྔ་པོ་ནས་ཕྱག་འཚལ་མཁན་འོ་དེ་འདྲས་འདྲ་པོ་ཡོད་རེད། ང་ཚོ་ཆུང་ཆུང་གི་དུས་ཙམ་པ་ཧ་གོ་ཡོད་པ། འདི་པར་ལི་བརྙན་ཐུང་འདི་ཡིན་ན་ཨ་ནི་ཕལ་ཆེར་དབྱིན་ཇི་ཅིག་གིས་བརྒྱབ་ཡིན་ས་རེད། ག་ཟེར་བས་དེ་བརྙན་ཐུང་གི་རྒྱབ་ཡ་དེ་ཚོ་ཧ་གོ་གི་འདུག་བ། དབྱིན་ཇི་ད་སྔོན་མ་ལྷ་ས་ཡ་ལ་འཆམ་འཆམ་ལེན་མཁན་ཡོད་རེད་བ། འོ་དེ་འདྲས་ཀྱི་རྒྱབ་སྐྱོར་རེད་ཤག་འདི་ཡིན་ན་ད་ལྟ་ལྷ་སའི་གཙུག་ལག་ཁང་ནང་ལོགས་ཀྱི་ནི་ཕོ་བྲང་རེད། འདི་གང་འདི་ཕོ་བྲང་བྱས། ཨ་ནི་འོག་ལ་ད་ལྟ་གཙུག་ལག་ཁང་ནང་ལོགས་ཀྱི་ད་སྒོ་ར་ལབ་དགོས་རེད། འོ་དེ་འདྲས་རེད། སྔོན་མ་ང་ཚོ་དེ་ལ་ད་མཆོད་མཇལ་མང་པོ་འགྲོ་གི་རེད་བ། ཆུང་ཆུང་སྐབས་ཀྱི་སྒོ་རའི་ནང་ལོགས་འོ་དེ་འདྲས་རེད་ཤག་དེ། འོ་དེ་འདྲས་རེད། ཨ་ནི་སྒང་ལ་འགྲོ་བ་ཡིན་ན་འོ་དེ་འདྲས་བྱས་བྱས་མཆོད་མཇལ་ཞུ་ཡ་མང་པོ་ཡོད་རེད། སྒང་དེ་བ་ལ་དཔེ་མཆོད་མཇལ་མང་པོ་ཞུ་ཡ་ཡོད་རེད། འདི་བརྙན་ཐུང་འདི་དབྱིན་ཇི་ཅིག་གིས་དཔེ་མི་སྲིད་ཡག་པོ་བརྒྱབ་ཤག་འདི་ངས་ཨ་ནི་ང་རང་ཡུ་ཊུབ་ནང་བླུགས་བྱས། ང་དང་ང་འདྲ་བ་གི་ཨ་ནི་ཆུང་དུས་ནས་ཨ་ནི་ལྷ་ས་དང་ཁ་བྲལ་བྱས་ད་མི་ལུང་པ་བསྡད་མཁན་གི་ཨ་ནི། དེ་འདྲས་མཐོང་བ་ཡིན་ན་ཚོར་སྣང་མ་འདྲ་བྱུང་བ། ང་རང་ཡིན་ནའི་ཚོར་སྣང་རྦད་དེ་ཧང་སང་ཡ་སྐྱིད་པོ་བྱུང་། སྔོན་མ་གི་ཆུང་དུས་ཀྱི་ཚོར་སྣང་ཚང་མ་དྲན་ཡོང་གི་འདུག་བ། དེ་འདྲའི་སྐབས་དེ་འདྲས་བྱས་པ་ཡིན། དེ་འདྲའི་སྐབས་དེ་འདྲས་བྱས་པ་ཡིན་བསམ་ཡ་ཅིག་འོ་དེ་དྲན་གསོ་ཡོང་ཡ་ཆེད་དུ་ངས་འདུག་སེ་ཡུ་ཊུབ་ནང་ལོགས་ལ་བླུགས་པ་ཡིན། ད་ད་ལྟ་དེ་མར་ལྟ་ཡ་དེ་ཨ་ནི་གཙུག་ལག་ཁང་གི་ཐོག་ཁ་ནས་མར་བལྟས་པ་ཡིན་ན་ཨ་ནི་ལྷ་ས་གྲོང་ཁྱེར་མཐོང་གི་རེད། དེ་འདྲ་དེའི་སྐབས་ལྷ་ས་གྲོང་ཁྱེར་དེ་ནི། དཔེ་འཁྲུག་པོ་ཡོད་རེད། ད་ཁྲོམ་བཀྱག་ཆུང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 ་ཡོད་རེད། ཨ་ནི་དེ་ལྷ་ས་དེ་ཐང་སྟེང་བྱས། གཙུག་ལག་ཁང་མདུན་ལ་ཐང་སྟེང་བྱས། ད་དེ་ཚོ་ནི་མི་བསྡད་སའི་གི་ཁང་པ། ཁང་པ་ཡིན་ནི་དཔེ་མི་སྲིད་སྒེའུ་ཁུང་དེ་ཚོ་སྙིང་རྗེ་མོ། ཨ་ནི་ཤམ་བུ་རྒྱབ་རྒྱུ། འདི་ཡིན་ནི་གྲོང་ཁྱེར་དཀྱིལ་ལ་ནི་ང་རང་ཚོ་ཉོ་ཆ་རྒྱབ་ས་རེད་པ། ཉོ་ཆ་རྒྱབ་ས་རེད། ཉོ་ཆ་རྒྱབ་ས་ནང་ལོགས་བསྡད་དུས་ད་ང་ཚོ་ཆུང་ཆུང་གི་དུས་ཚལ་ཕྱི་ལོགས་འདུག་སེ་བྱས། བཙོང་དེ་ཁོ་རང་ང་ཚོ་ཆུང་ཆུང་གི་དུས་ཉོ་ག་ཕྱིན། སོ་སོའི་ཕ་མ་མཉམ་དུ་ཡར་ལ་ཉོ་ག་ཕྱིན། བྱས་བྱས་ནི་ཁྲོམ་བཀྱག་ཡིན་ནའི་ཆུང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 ་མང་པོ་ཡོད་རེད། ཕལ་ཆེར་མང་པོ་ཅིག་གིས་ང་དང་ང་འདྲ་བོ་མང་པོ་ཅིག་གིས་མཁྱེན་མདོག་ཁ་པོ་རེད། ཨ་ནི་འོ་དེ་བྱས་ད་བར་སྐོར་ནང་ལོགས་འདུག་སེ་རྒན་འཁོགས་རྣམ་པ་དང་ཡང་འདུག་སེ་སྐོར་ར་ཕེབས་མཁན་དང་དེ་འདྲས་བྱས། ཨ་ནི་ཡང་ཉོ་ཆ་རྒྱག་དགོས་ནི་དེ། ཤ་དེ་འདྲས་ཕྱི་ལོགས་ལ་བཏོན་བྱས་ཤ་དེ་ཚོ་མི་བྲོ་བ་ཆེན་པོ་བྱས་དཔེ་མི་སྲིད་ཡག་པོ་ཡོད་རེད། ཨ་ནི་དེ་བྱ་ཤ་དང་དེ་ཚོ་དེ་བཙོང་མཁན་དེ་ཚོ་ཕལ་ཆེར་རྒྱ་མི་ཡིན་པ་ཡོད། དེ་ནས་ཚུར་ཡོང་བྱས་ཡང་གྲོང་ཁྱེར་དཀྱིལ་ལ་དེ་ཁྲོམ་ར་མང་པོ་ཡོད་རེད། ལྷ་སའི་དཀྱིལ་ལ་ཁྲོམ་ར་དེ་འདྲ་མང་པོ་མང་པོ་ཡོད་རེད། ཨ་ནི་དེ་ནས་པར་རིས་དང་ལོར་ད་ང་ཚོའི་གི་ཁྲོམ་ས་ཡོད་ན་མེད་ན་ད་ཚོང་ཁང་དེ་ག་ཚོད་ལས་ཚལ་བཙོང་ས་ཡོད་ན་མེད་ན་འོ་དེ་རེད། དེ་ན་ཤ་བཙོང་ས་ཡོད་རེད། ཚལ་བཙོང་ས་ཡོད་རེད། ད་འདྲ་མ་འདྲ་ཡོད་རེད། མང་ཆེ་ཤུགས་ཆེ་དེ་ཉོ་ག་འགྲོ་གི་རེད། ད་ཁྲོམ་ར་ཆེན་པོ་ཞེ་པོ་ཡོད་རེད། སྔོན་མ་ཡིན་ན་རྒྱ་སྐད་ལ་དེ་ལ་菜市场ཟེར་གྱི་རེད། ཁྲོམ་ར་ཆེན་པོ་ཞེ་པོ་ཡོད་རེད། མང་ཆེ་རྒྱ་མི་འདྲ་གིས་བཙོང་གི་རེད། ད་དེ་ནང་ལོགས་ལ་བྱ་ཤ་གླང་ཤ་ཕག་ཤ་ལ་སོགས་པ། ཨ་ནི་ཉོ་ག་ཕ་མ་མཉམ་དུ་འགྲོ་མྱོང་ཞུ་ཡོད། ད་དེ་ཡིན་ན་སྔོན་མ་ལོ་རབས་80གི་ལྷ་ས་གཙུག་ལག་ཁང་མདུན་ལ་ང་རང་ཚོ་སྔོན་མ་ཨ་ནི་འདི་ཆོག་རེད། ག་ས་དཀྱིལ་དེ་ཡར་ལ་ཆུ་ཡོང་རྒྱུ་འདྲ་བྱས། པམ་འདྲ་པོ་ཡོང་རྒྱུ་ཆོག་རེད། དེ་རེད་འདུག་ག་ལོ་རབས་80གི། ཚོང་པ་དེ་ཚོ་ཡང་དེ་བ་ཚོང་དོན། དེ་ཚེམ་བུ་རྒྱབ་མཁན་རེད། ཚེམ་བུ་རྒྱབ་མཁན་ཚེམ་བུ་རྒྱབ། བྱས་བྱས། ང་ཚོ་ཆུང་ཆུང་གི་དུས་རེད། ད་དེ་ཆུང་ཆུང་གི་དུས་ད་ཞེ་པོ་དེ་དྲན་པ་གསོས་མི་འདུག་ད་དེ་ཡིན་ནའི་དེ་འདྲས་བྱས་བྱས། མཐོང་ན་ཡང་དེ་གཟིགས་འདུག་ག་ག་སོག་རེད། ཧ་གོ་ཉེ་རོ་ཞིག་འདུག་ག་ད་དེ་ཡིན་ན་གཙུག་ལག་ཁང་ནང་ལོགས་ལ་ནི་དེ་རེད། སྒོ་རའི་ནང་ལོགས་དེ་དེ་དུས་སྐབས་ལ་སྒོ་རའི་ནང་ལོགས་ལ། དེ་ཡོད་ར། མཆོད་མེ་སྤར་ཡ་ཡོད་རེད། མཆོད་མེ། མཆོད་མེ་མཐའ་སྐོར་སྤར་ས་ཡོད་རེད། མཆོད་མེ་སྤར་བྱས་སྒོ་རའི་ནང་ལོགས་ལ་དཔེ་སྟོང་མཆོད་དང་འདྲ་ཕུལ་ས་ཡོད་རེད། ད་ད་ལྟ་ཡིན་ན་མི་འདུག་ག་སྔོན་མ་འོ་འདྲ་ཕུལ་ས་ཡོད་རེད། འདི་ཡིན་གཅིག་བརྙན་ཐུང་འདི་དཔེ་མི་སྲིད་ཡག་པོ་བརྒྱབ་འདུག་ག་འོ་དེ་འདྲ་རེད་ཤག་ད་དེ་གཙུག་ལག་ཁང་གི་ལྡེབས་རིས་དེ་ཚོ་རེད་པ། གང་གི་ད་ཁང་པའི་གི་ད་ལྡེབས་རིས་ལབ་དགོས་རེད་པས། འོ་དེ་འདྲ་རེད་ཤག་འདི་ནས་མར་ཡོང་བྱས་ད་དེ་གཙུག་ལག་ཁང་གི་སྐོར་ར་འགྲོ་ས། སྐོར་ར། སྐོར་ར་ནང་སྐོར་འགྲོ་ས་ཡོད་རེད་པ། འོ་དེ་རེད། ནང་སྐོར། གཙུག་ལག་ཁང་ནང་སྐོར་ཆེན་པོ་ཅིག་འགྲོ་ས་ཡོད་རེད། རྦད་དེ་མ་ཎི་ཁང་དེ་ཡོད་རེད་དེ་མ། འདི་ཐོག་ཁ་དེ་རེད། ཐོག་ཁ་དེ་ཕར་ཆེ་འགྲོ་ས་ཡོད་རེད། འདི་དེ་གཙུག་ལག་ཁང་ལ་དེ་རྒན་འཁོགས་ཚོ་དེ་ནས་ཕར་སྐོར་ར་ཕེབས་ཀྱི་འདུག་ག་ནང་ལོགས་སྐོར་རྒྱབ་ས་ཡོད་རེད། མ་ཎི་སྐོར་བྱས་འགྲོ་ས་མང་པོ་ཡོད་རེད། འོ་དེ་རེད་ཤག་ཕལ་ཆེར་རྣམ་པ་ལྷན་རྒྱས་མང་ཆེ་གིས་དྲན་པ་གསོ་མདོག་ཁ་པོ་རེད། ང་དང་ང་འདྲ་བ་དང་ངའི་སྒང་ལ་ཡང་ཇོ་ལགས་ཨ་ཅག་ལགས་ཨ་ནི་པཱ་ལགས་ཨ་མ་ལགས་འདི་ཕྱི་ལོགས་བསྡད་ཡིན། འོ་དེ་འདྲ་རེད་ཤག་དེ་ཕྱི་ལོགས་ད་ལྟ་དེ་གཙུག་ལག་ཁང་ལ་དེ་མ་ཎི་སྐོར་བྱས་འགྲོ་སའི་གི་ཚུར་ཕྱོགས་དེ་ཡ་ལ་དེ་སྐུ་ཞབས་ལགས་ཀྱིས་སྨོན་ལམ་སྐྱོང་འདུག་འོ་དེ་ཁྲིད་དེ་བ་ལྡེབས་རིས་འདྲ་མི་འདྲ་ཡོད་རེད། ལྡེབས་རིས་དེ་ཚོ་ལྟ་ལྟ་ས་ཡོད་རེད་པ། འོ་དེ་འདྲ་རེད་ཤག་སྐོར་ར་དེ་ཕེབས་འདུག་ག་འོ་དེ་ནས་ཡང་སྐོར་ར་འགྲོ་ས་མང་པོ་ཡོད་རེད་ད། ཞོགས་ཀས་ནས་སྐོར་ར་འགྲོ་མཁན་ཆད་ཡོད་མ་རེད། སྐོར་ར་འགྲོ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ཆུང་ཆུང་གི་དུས་ཕ་མ་ཁྲིད་འགྲོ་གི་རེད་པ། གཙུག་ལག་ཁང་ནང་མཆོད་མཇལ་དེ་དུས་སྤུ་གུ་ནི་སྤུ་གུ་རེད། འགྲོ་སྙིང་བྲོ་བ་མ་རག་འོན་ཏེ་བྱས་མང་པོ་འགྲོ་མྱོང་ཡོད། ཨ་ནི་ད་དེ་གཙུག་ལག་ཁང་སྒང་ནས་མར་པར་བརྒྱབ་འདུག་ག་འདི་གཙུག་ལག་ཁང་ནས་མར་པར་བརྒྱབ་དུས་འོག་གི་དེ། གཙུག་ལག་ཁང་མདུན་གྱི་དེ་གའི་ཚང་མ་མཐོང་གི་འདུག་ག་སྔོན་མ་གཙུག་ལག་ཁང་འདྲ་ཡོད་རེད། མི་ཚོགས་མང་པོ་བྱས། ཁྲོམ་ར་ཡིན་ནའི་དཔེ་སི་ལིང་པི་ལིང་ཡོད་རེད་ད། ག་པར་ལྟ་དགོས་ན་བསམ་སར་ཤོར་ད། རྦད་དེ། ཆུང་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 ཁྲོམ་ར་ཆུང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 ་ད་འདྲ་མ་འདྲ་བཙོང་ཡ་ཡོད་རེད། འོ་དེ་འདྲ་རེད་ཤག་འདི་སྒང་ནས་མར་བརྒྱབ་འདུག་ག་གཙུག་ལག་ཁང་སྒང་ནས། འདི། ཨ་མ་ལགས་དེ་ཚོས་སྨོན་ལམ་རྒྱབ་ཕྱག་འཚལ། བྱས་བྱས་འོ་དེ་འདྲ་བྱས་བྱས། མང་པོ་ཡོད་རེད། ད་འདི་གཙུག་ལག་ཁང་མདུན་ལ་རེད་འདུག་ག་ད་ཉི་མའི་སྐུ་ལས་དེ་ཕྱག་འཚལ་མཁན་མང་པོ་སླེབས་འདུག་ག་འདི་ཁང་པ་དེ་ཚོ་དཔེ་མི་སྲིད་སྙིང་རྗེ་མོ་ཡོད་རེད། ཤམ་བུ་ག་བྱས་བྱས། ད་འདི་བར་སྐོར་ནང་གི་འདི་རེད་འདུག་ག་སྐོར་ར་འགྲོ་དུས་ཙམ་པ་གི། དེ་ནང་སྐོར་གྱི་དེ་རེད་འདུག་ག་ག་ས་རེད། ཁྲོམ་རའི་སྟོན་ས་དེ་རེད་འདུག་ག་དེ་དུས་ཁང་པ་རྙིང་པ་མང་པོ་རེད། ཁང་པ་རྙིང་པ་བྱས་གསར་པ་མང་པོ་འདུག་ག་ང་དེ་སྐོར་ར་འགྲོ་མཁན་དེ་མ་ཎི་ས་ཡང་དེ་བ་སྐད་ཆ་བཤད་བྱས་བསྡད་མཁན་དེ་མང་པོ་འདུག་ག་དེའི་སྐབས་ལ། ང་ཚོ་ད་དེ་དུས་ཆུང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 ་རེད། ད་ཆུང་ཆུང་ཡིན་གྱི་རེད། འོ་འདྲ་རེད། ད་དེ་གཙུག་ལག་ཁང་ནང་རྒྱང་ནས་བརྒྱབ་འདུག་ག་དེ་འོ་ཟེར་རྒྱང་ནས་བརྒྱབ། དེའི་མདུན་དེ་དར་ཆེན་ཆེན་པོ་ཤོར་བསྡད་འདུག་ག་རིང་པོ་དེ་དར་ཆེན་རེད། དེ་དར་ཆེན་ཆེན་པོ་ཞེ་པོ་ཅིག་རེད། ཅེས་བྱིན་འདུག་དེ་དར་ཆེན་དེ་དེའི་ཟུར་དེ་ལ་ས་འགུལ་ཡོད་རེད། ས་འགུལ་བྱས་དར་ཆེན་བྱས་ཨ་འདི། འོ་དེ་འདྲ་ཡོད་རེད། ང་ཚོ་ཆུང་ཆུང་གི་དུས། དེ་ས་འགུལ་དེ་དང་དོ་ཐུང་འདུག་ག་འོ་དེ་ས་འགུལ་གཉིས་ཡོད་རེད། ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཕྱོགས་ལོགས་ལ། ད་འདི་ཡིན་ན་ང་རང་ཚོ་བོད་སྐད་ལྟད་མོ་སྟོན་དུས་དང་འོ་དེ་སྟོན་གི་རེད། བརྙན་དང་འོ་དེ་སྟོན་གི་རེད། ད་འདི་སྟོན་དུས་ང་ཚོ་སྤུ་གུ་དུས་ཞིབ་ཅིག་ལྟ་ག་ཅིག་ད་དེ་ཡ་ཡིག་ཚོགས་ལ་རེད། ཨ་ནི་ཟོ་ལོ་རེད། ཨ་ནི་ག་སོག་རེད། དེ་འུ་སུ་རེད། ད་བོད་སྐད་ལྟད་མོ་ད་ལྟ་དེ་བུ་གཉིས་སྐྱེས་བྱས་འོ་དེ་གས་ཚང་མ་ལྟད་མོ་ཆེན་པོ་ཞེ་པོ་ཡོད་རེད། ད་ང་དང་ང་འདྲ་བ་གིས་ཕལ་ཆེར་དྲན་གསོས་ཡོད་ཀྱི་རེད། ལྟད་མོ་དེ་སྟོན་དུས་ཙམ་པ་དཔེ་ད། སོ་སོ་རང་ཅོག་ད་ཕར་གཡུག་བཞག་བྱས་ད་ལྟ་མྱོང་ཞེ་པོ་ཡོད། འོ་དེ་འདྲ་རེད་ཤག་ད་དེ་ཡིན་ན་ནི་ཡང་སྔན་མ་སྔན་མ་ཡིན་ས་རེད། ཕལ་ཆེར་ད་དུས་རབས་ག་ཚོད་ཡིན་ན། ས་མ་ཤོར་གོང་གི་མིན་འགྲོ་བསམ་ས་རེད་འདུག་དེ་པར་རིས་དེ་ལེན་ས་དེ་ས་མ་ཤོར་གོང་གི་མིན་འགྲོ་བསམ་ས་རེད་འདུག་ག་ད་འདི་ཡིན་ན་ཆུང་ཆུང་གི་དུས་ཡང་འདི་རྩི་པོ་ཏ་ལ་མདུན་ལ། ད་ལྟ་དེ་འདྲའི་རྩེད་མོ་རྩེ་ས་འདྲ་མང་པོ་ཡོད་རེད། རྩེད་མོ་རྩེ་ས་འོ་དེ་འདྲ་རེད་འདུག་ག་རྩེད་མོ་རྩེ་ས་ད་ཨ་ནི་དེ་འདྲ་ འཁོར་ལོ་བཏང་བྱས་འགྲོ་ས་འདྲ་མང་པོ་ཡོད་རེད་དེ། ཕྲུ་གུ་གི་རྩེད་མོ་རྩེ་ས་འདྲ། འདྲ་མ་འདྲ་བཏང་ས་འདྲ་ཡོད་རེད་བ། དེ་འདྲ་རེད་བ། འོ་འདི་འདིའི་མདུན་དེ་རྩིག་པ་ཐོག་ལ་མདུན་ལ་ཡོད་རེད། རྩིག་པ་ཐོག་ལ། འོ་དེ་ནས་ཕྲུ་གུའི་སྐབས་ལ་ད་ལྟ་རྩེད་མོ་རྩེ་ས་འོ་འདྲ་ཡོད་རེད། ད་དེ་སྤོ་ལོ་ལབ་ར། སྤོ་ལོ་དེ་འདྲའི་ད་རི་གློད་བྱས། ཚོང་ཁང་མདུན་ལ་མང་པོ་བཞུགས་ཡོད་རེད། འོ་དེ་འདྲའི་རྩེད་མོ་རྩེ་མཁན་མང་པོ་བཞུགས་ཡོད་རེད། དེ་རྩིག་པ་ཐོག་ལ་མདུན་ལ་འདུག་ག་རྩེད་མོ་རྩེ་བྱས་བསྡད་ས་འདྲ་མང་པོ་ཡོད་རེད། འོ་ད་དེ་ཡིན་ན་སངས་རྒྱས་ཚེ་དཔག་མེད་ཀྱི་ནང་ལོགས་རེད། སངས་རྒྱས་ཚེ་དཔག་མེད་ནང་ལོགས་མཆོད་མཇལ་འདི་ག་ས་རེད། སྐོར་ར་འགྲོ་མཁན་གྱི་ཨ་ནི་རྒན་འཁོགས་ཚོ་གི་སྐོར་ར་འགྲོ། ཨ་ནི་དེ་མ་ཎི་བསགས་བྱས་བསྡད་མཁན་མང་པོ་ཡོད་རེད་པ། མ་ཎི་བསགས་བྱས་བསྡད། ཡང་སྐོར་ར་འགྲོ། ཡང་མ་ཎི་བསགས་འདྲ་བྱས་བྱས་ཆུང་ཆུང་གི་དུས་ང་ཚོ་དེ་དྲན་པ་ཞེ་པོ་ཅིག་ཡག་པོ་བཟོ་གི། དེ་ཡ་སངས་རྒྱས་ཚེ་དཔག་མེད་ཀྱི་ཡར་འཛུལ་སའི་གི་དེ་མ་ཎི་བསགས་བྱས་ཡོང་ས་ཡོད་རེད། འོ་དེ་རེད་ཤག་འོ་འཛུལ་ས་འོ་དེ་ནས་ཡར་དེ་ནས་མ་ཎི་ཞེ་པོ་ཅིག་ཡོད་རེད། འོ་དེ་མ་ཎི་དེ་དེ་ནས་བསགས་བྱས་ཡོང་ས་ཡོད་རེད་པ། འོ་དེ་ཤག་དེ་ཡིན་ན་ཁྲོམ་ར་ཤ་བཙོང་ས་གི་ཁྲོམ་ར་རེད། ཤ་འདྲ་བོ་བཙོང་བྱེད་མཁན་ཁྲོམ་ར་ཡོད་རེད་པ། འོ་དེ་འདྲས་རེད་འདུག་ག་འདི་ཕྱོགས་མཐའ་ཁག་གི་ཡང་དེ་བ་ལ་ཉོ་ཆ་རྒྱག་པ་ཡོང་མཁན་དང་དེ་འདྲས་ཀྱི་འགྲུལ་པ་དེ་ཚོ་ཡང་དེ་བ་ལ་ཉོ་ཆ་རྒྱབ། དེ་བ་སྐད་བཤད་བྱས་དྲ་ལག་དེ་བ་བསྡད་མཁན་མང་པོ་རེད། འོ་དེ་ཚོ་རེད་ཤག་འོ་དེ་ད་དང་ད་ར་མོ་ཆེ་གི་མདུན་གྱི་དེ་གྲོང་ཁྱེར་དེ་རེད་འདུག་ག་སྔོན་མ་སྐབས་ལ། ད་ང་ཚོ་དེ་ནས་ཡར་མར་མང་པོ་ཞིག་འགྲོ་ཚར་རེད། འདི་ཚོང་ཁང་ཆུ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 ང་མང་པོ་ཡོད་རེད། ཚོང་ཁང་བྱས་དེ་བ་བཟའ་བཅའ་རིགས་བཙོང་ས་བྱས། འདི་ནི་རྒྱ་མི་གི་རྒྱ་ཁོག་གི་དེ་བཙོང་གི་ཡོད་རེད། ད་ག་ཟེར་བས་དེ་བཟོ་གི་ཡོད་རེད། ད་ཚོད་ཚོད། ཚོད་ཚོད་བཟོ་མཁན་ཡིན་པ་ཕལ་ཆེར། འདི་ཚོད་ཚོད་འདི་ངན་པ་ཞེ་པོ་བཟོ་གི་རེད། དེ་དུས་ང་ཚོ་ལྟད་མོ་ལྟ་ག་འགྲོ་མྱོང་ཞེ་པོ་ཡོད། རྒྱ་ཁོག་དེ་ཚོ་ལག་རྩལ་མཁས་པོ་འདུག་ག་ཡོང་བྱས་པས་འདྲ་མ་འདྲ་བྱེད་ཤིང་དང་དེ་ཚོ་པས་འོ་འདྲ་བྱེད་བྱེད་དེ་ཉན་མང་པོ་ཞེ་པོ་ཡོད་རེད། འོ་དེ་འདྲ་རེད་ཤག་ད་འདི་ཡིན་ན་སྐུ་ཞབས་ལགས་ད་ལྟ་དེ། ད་འདི་ཡིན་ན་ང་ཚོ་གྲོང་ཁྱེར་ཟུར་གྱི་ད་ལྟ་དེ་ག་ས་ཁང་པའི་གི་དེ་འདྲས་ག་ས་རེད། ང་རང་ཚོ་སྲང་ལམ་ཡོད་རེད་པ། སྲང་ལམ་ལབ་རེད། དེ་འོ་དེ་འདྲས་ལ་སྤུ་གུ་རྩེད་མོ་རྩེ་བསྡད་ས་ད་ནི་རྒྱ་མི་དེ་ཚོ་དེ་ལྕགས་རུ་དེ་འདྲས་ད་ནི་པོ་ཐད་ཀར་དེ་ཚོ་ཕུ་རྒྱབ་མཁན། འོ་དེ་འདྲས་ཡོད་རེད། ད་དེ་གྲོང་ཁྱེར་ད་ལྟ་མཚོ་མོ་གླིང་གི་དེ་མ་རེད་འདུག་ག་མཚོ་མོ་གླིང་གི་དེ་མ། ད་ཡང་མི་འགྲོ་ས་ཡོད་ནི་མིན་ན། ཉོ་ཆ་རྒྱབ་ས་ཡོད་ནི་མེད་ནི་ཅིག་རེད་དེ་མ། དེ་མར་བཙོང་ས་ད། ཨ་ནི་ཕྱི་ལོགས་ལ་དེ་མ་ཡང་མར་དེ་ཚོ་དཔེ་མི་སྲིད་ཀྱི་ཡང་བྲོ་བ་ཆེན་པོ་ཡོད་རེད། ད་དེའི་སྐབས་ལ་ཕ་མ་དེ་ཚོ་ཞེ་པོ་ཁྲིད་མྱོང་ཡོད། དེ་རིགས་དེ་ཞེ་པོ་བཙོང་། ལྕགས་རིགས་དང་རྟ་ག་རྒྱན་ཡག་རིགས་དང་དེ་འདྲས་བྱས། ད་དེ་ཡང་བསྐྱར་བར་སྐོར་ནང་ཡར་སླེབས་སོང་། བར་སྐོར་ནང་གི་ཁྲོམ་ར། བར་སྐོར་དཀྱིལ་གྱི་ཁྲོམ་ར་འོ་དེ་རེད། དེའི་སྐབས་ཁྲོམ་ར་དེ་འདྲས་སི་ལིང་པི་ལེ་ལྟད་མོ་ཆེན་པོ་ཞེ་པོ་ཡོད་རེད། ད་ཕྱོགས་མཐའ་ཁག་དེ་ག་ས་ག་ནས་ཡོང་གི་རེད་འགྲུལ་པ། ལྟད་མོ་ཆེ་ལ་བྱེད་མཁན་ཡོད་མ་རེད། འོ་དེ་དུས་བར་སྐོར་ནང་གི་གནས་སྟངས་འོ་དེ་འདྲས་ཞིག་རེད། དེ་དུས་ཆུང་ཆུང་རེད་པ། ད་ག་ས་ག་ལ་འགྲོ་ག་ཅིག་རེད་པས། དེ་དུས་སྐྱིད་པོ་ཞེ་པོ་ཡོད། བསམ་རྒྱུ་དྲན་རྒྱུ་མེད་པ་བྱས། ཕ་མའི་ཁ་ལག་སྟེར་དེ་ཟ། སློབ་གྲྭ་འགྲོ་ག་བྱས། ཨ་ནི་དེ་ག་ཚོད་ཅིག་སོ་སོ་ཡར་སེམས་ཁྲལ་དང་ཅིག་འཚོ་བ་གི་དེ་ཡོད་དགོས་མ་རེད་པ། ག་ས་ཁུག་པོ་ལྗིད་པོ་དེ་འཁྱེར་མ་རེད་པ། ད་སྤུ་གུ་འདི་པ་སྐྱིད་པོ་ཞེ་པོ་ཡོད་དེ་དུས། ཡང་དེ་དུས་སྐྱིད་པོ་ཚོར་མ་རེད། རྦད་དེ་ཕ་མས་གཅིག་གཅིག་གཉིས་གཅིག་འགྲོ་ག་ཅིག་རེད། ད་དེ་གྲོང་ད་འདི་དེ་བར་སྐོར་གྱི་ཁྲོམ་ར་འོ་དེ་འདྲས་རེད་དེ། ཁྲོམ་བཀྱག་ཟེར་འདི་ལ་ཁྲོམ་བཀྱག་ཆུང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 ་བརླག་ཡ་ཡོད་རེད། ད་དེ་ནང་ལོགས་ལ་ཨ་ནི་ལྷ་གི་རིགས་ཆས་བཙོང་ཡ་ཡོད་རེད། ད་འདི་དེ་ཆོས་རིགས་ཆས་འདུག་ག་ཆོས་ཀྱི་རིགས་ཆས་བཙོང་ཡ་ཡོད་རེད། ད་དེ་མ་དུག་ལོག་བཙོང་མཁན་ཡོད་རེད། ད་འདྲ་མ་འདྲ་ཡོད་རེད། འདི་གཙུག་ལག་ཁང་མདུན་ནས་ཡོང་སའི་དེ་རེད་འདུག་ག་སྐོར་ར་འགྲོ་སའི་དེ་ཡང་ས་ཆ་ཡོད་ནི་མེད་ནི་གཅིག་རེད་དེ་ནི་མ། ད་ཞོགས་ཀས་ནས་དགོང་དག་བར་དུ་འགྲོ་མཁན་ཡོད་རེད། སྐོར་ར་འགྲོ་མཁན་ཡོད་རེད། ཉོ་ཆ་རྒྱབ་མཁན་ཡོད་རེད་པ། ད་འདི་ད་ལྟ་དབྱར་ཁ་འདྲ་པོ་ཞིག་ཟེར་བ། ཚ་བ་ཡོད་སར་ཉི་གདུགས་འཁྱེར་བྱས་འགྲོ་གི་འདུག་བ། འོ་འདི་གྲོང་ཁྱེར་ཡོད་ན་མེད་ན་སླེབས་སའི་གི་གྲོང་ཁྱེར་ཡོད་ན་མེད་ན་འོ་འདི་འདྲས་ཅིག་རེད། འདིའི་སྐབས་ལ་ང་ཚོ་ཆུང་ཆུང་གི་དུས་ཀྱི་སྐབས་ལ་ཁྲོམ་ར་དེ་ཡང་འདི་སྲང་ལམ་ཟེར་ནས་ད་སོ་སོ་སོ་གི་བར་མཚམས་རེ་རེ་ཡོད་རེད་པ། འོ་འདི་འདྲའི་བར་དུ་ལ་དེ་འཁྲུག་པོ་ཞེ་པོ་ཡོད་རེད། དེ་དུས་སྤུ་གུ་དེ་ཚོ་ལག་པ་བཏང་བྱས་འགྲོ་ན་མི་ཡག་པོ་འགྲོ་གི་རེད་ད། འགྲོ་མྱོང་ཡོད། ང་ཚོས་ལག་པ་བཏང་བྱས། ད་དེའི་གི་ཚུལ་དེ་སྲང་གུང་དུ་བ་དོ་བཏང་བྱས། འོ་དེ་དཔལ་ལྡན་ལྷ་མོ་གི་དེ་སྲང་གུང་ཅིག་ད་དེ་དཔལ་ལྡན་ལྷ་མོའི་ལོ་རྒྱུས་ཅིག་ད་ངས་བཤད་ཤེས་མི་འདུག་འོ་དེ་འདྲས་བྱུང་རེད། དཔལ་ལྡན་ལྷ་མོ་ལ་སྔོན་མ་བུ་མོ་གསུམ་ཡོད་རེད། བུ་མོ་གཅིག་དེ་ལ་ག་ས་དེ་ཅིག་བྱས་རོ་ས་ཆ་ད་ལོ་རྒྱུས་ཞུ་ཡོད་རེད། ད་དེ་ངས་བཤད་ཤེས་མ་སོང་། འོ་དེ་འདྲས་རེད། ད་དེའི་སྐབས་གྲོང་ཁྱེར་གྱི་ཡོད་ནི་མེད་ནི་འོ་དེ་རེད། ད་བར་སྐོར་ནང་གི་མི་ཚོགས་མང་པོ་འགྲོ་ས་འོ་སང་ག་ས་ཆ་འོ་ད་ག་རང་རེད། འོ་དེ་འདྲ་རེད། ད་དེ་མཚོ་སྨོན་གླིང་ནས་མར་ཡོང་སའི་གི་ད་ས་ཆ་རེད་འདུག་བ། འོ་དེ་འདྲ་བྱས་བྱས། པར་རིས་མི་འདྲ་མི་འདྲ་ལེན་ཤག་ཁོང་ཚོ་ཡང་དེ་བར་སྐོར་ནང་ལ་ཡར་འགྲོ་སོང་། བར་སྐོར་ནང་གི་ཁྲོམ་ར་བྱས། དེ་ནས་དེ་མར་བྱས་བྱས་དེ། ད་ལྟ་དེ་བུ་མོ་དེ་ཚོ་གི་དེ་དུག་ལོག་གཅིག་པ་གཅིག་གོན་ད། ད་དེ་ཟ་ཁང་གི་ལས་ཀ་བྱེད་མཁན་རེད། དུག་ལོག་གཅིག་པ་གཅིག་གཡོག་འདུག་འོ་དེ་རེད་ཤག་དེ་དུས་ད་དེ་ལ་ཝེ་ཊྲེ་སི་ལབ་དགོས་རེད་པ་དབྱིན་ཇི། རྒྱ་མིས་འོ་དེ་ཟེར་བ་ག་ས་ཧྥུ་ཡོན་ཟེར་བ་དེ་འདྲའི་ལས་ཀ་བྱེད་མཁན་རེད། ད་རྒན་གོག་དེ་སྐོར་ར་འགྲོ་ག་ཅིག་འདུག་བ། སྐོར་ར་འགྲོ་ག་ཅིག་རེད། ད་དེ་མ་ཉོབ་ཅིག་རྒྱག་པ་ཅིག་རེད། སྐྱིད་པོ་ཞེ་པོ་ཡོད་རེད་ད་དེ་དུས། འོ་དེ་རེད་ཤག་ད་འདིའི་སྐབས་ལ་དཔེ་མི་སྲིད་ཀྱི་འཁྲུག་པོ་ཡོད་རེད། ད་འཁྲུག་པོ་ཞེ་པོ་ཡོད་རེད། ཨ་མ་ལགས་དེ་ཚོ་ངལ་གསོ་རྒྱག་པའི་རྒྱག་པ་ཡང་ལྟད་མོ་ལྟ་གི་ལྟ་གི། དེ་ཉོབ་ཅིག་རྒྱག་པ་བྱུང་ན་མང་ད་བད་སྤུས་དག་ཡོད་རེད། ཤ་ན་ཤ་ད། སོས་པ་སོས་པ་བཙོང་ཡ། ད་དེ་དུས་ཕ་མ་དེ་ཚོ་དཔེ་ཤ་ལ་ཅིག་གོང་ཚད་འདི་ཀ་བྱས་ཞིབ་ཆེ་ཁ་ཆེ་ཁ་ཆེ་རེད། དེ་ཚོ་ཚང་མ་དྲན་ཡག་པོ་གསོས་ཡོང་གི་འདུག་བ། ཕལ་ཆེར་ང་དང་འདྲ་བ་ཚང་མས་དྲན་གསོས་ཀྱི་རེད་བསམ་གྱི་འདུག་གཙུག་ལག་ཁང་མདུན་གྱི་གནས་སྟངས་འོ་དེ་འདྲ་རེད། དེའི་སྐབས་ལ། ཨ་ནི་འོ་དེ་ཐང་དེ་རབ་འདུག་བ། གཙང་མ་རབ་ད་ད་ལྟའི་གཙང་མ་འདུག་བ། ཁྲ་རྒྱབ་ཆ་ཆ་གཙང་མ་རེད། སྔོན་མ་དེ་འོ་འདི་རེད། ད་དེ་སྔོན་མ་ག་རེ་ཡོད་རེད་ཟེར་ན་ཐང་དེ་དེ་འོ་ཚོ་རེད་མི་དེ་སྐོར་ར་དང་ད་བར་སྐོར་སྐོར་གང་ཚ་སྐོར་བེད་འཁྲུག་པོ་ཞུ་ར་འདི་འདྲས་བེད་རྩ་དེ་མ་དེ་བཙོང་ཉེན་ཁང་བྱས། འོ་དེ་འདྲས་ཡོད་རེད། ད་འདི་དེ་རེད། ཁྲོམ་སི་ཁང་། ཁྲོམ་སི་ཁང་ཡོད་ན་མེད་ན་ཁྲོམ་སྟོན་ས་ཡོད་ན་མེད་ན་གཅིག་རེད། དེ་གུར་མང་མང་པོ་ཡོད་དོ། འོ་དེ་ཚོང་དེ་རེད། ཁ་ཁྲོམ་རྒྱག་ད་འདྲ་མ་འདྲ་སྟོན་བྱས་ཡང་དེ་ལ་འཁྲུག་པོ་ཞུ་ཡོད་རེད། དཔེ་དེ་ཉོ་ཆ་རྒྱབ་ས་གཙོ་བོ་གཅིག་རེད། ད་ཕྱོགས་མཐའ་ཁ་ཡོང་ས་གཙོ་བོ་གཅིག་གི་འོ་དེ་འཁྱེར་དགོས་རེད། འདི་ཡང་གཙུག་ལག་ཁང་མདུན་ལ་ཡང་བསྐྱར་བསྟན་སོང་བ། འདི་གཙུག་ལག་ཁང་འདི་ནི་མ་ཡག་པོ་ཞིབ་བྱས་འདུག་བ། འོ་དེ་དུས་རེད། གཙུག་ལག་ཁང་མདུན་ལ། ད་དེ་གཙུག་ལག་ཁང་ནང་ལོགས་ཀྱི་འདི་རེད། ག་ས་རེད། ཁྲོ་ག་ལ། ད་དེ་གཅིག་ས། མདུན་གྱི་དེ་ཕྱག་འཚལ་མཁན་དེ་རེད་འདུག་བ། ད་དེ་གཙུག་ལག་ཁང་ཡར་འགྲོ་སའི་གི་གཡས་གཡོན་གཉིས་ལ་དེ་མ་ཎི་ཆེན་པོ་ཞེ་པོ་གཉིས་བརྐོས་ཡ་ཡོད་རེད། ང་ཕ་མ་དེ་ཚོ་ཞེ་པོ་སྐོར་ཁ་ཁྲིད་མྱོང་ཡོད། ད་དེ་ནས་ཡར་འགྲོ་ན་གཙུག་ལག་ཁང་ནང་ལོགས་མཆོད་མཇལ་འགྲོ་ས་དེ་རེད་པ། དེ་པར་རིས་དེ་ཚོ་ཡག་པོ་ཞེ་པོ་ལེན་འདུག་བ། དེ་སྐྲ་ལང་གི་པར་དེ་ཞེ་པོ་ཡག་པོ་ལེན་ཤག་རྐང་པའི་རྒྱབ་སྟངས་ཀྱི་དེ་མི་སར་འགྲོ་འགྱོ་དེ་ཚོ་དོ་སྣང་ང་ཚོ་ཆུང་ཆུང་གི་དོ་སྣང་ཡོད་མ་རེད། ད་དེ་པར་འཁྱམ་ཡག་ད་དེ་པར་ཅིག་ཟ་ཡག་ད་དེ་པར་ཅིག་བེད་དེ་དེ་བྱས་ལ། ད་དེ་ར་མོ་ཆེ་རེད། རྒྱ་སྟག་ར་མོ་ཆེ་ཟེར་བ་དེ་གི་འགྲོ་སའི་ལམ་ཁ་དེ་རེད། ད་དེ་ནས་ཡ་ཚོང་ཁང་ཡོད་རེད། ཟ་ཁང་ཡོད་རེད། ད་དེ་མ་འདྲ་མ་འདྲ་ཡོད་རེད་དེ། ངོ་དེ་ནས་ཡ་གཙོ་བོ་གཅིག་དེ་ནས་རེད་ཡ། ཡང་དེ་མ་ནས་ཁ་ས་མཆོད་མཇལ་འགྲོ་ས་གཙོ་བོ་གཅིག་དེ་ནས་ཡ་ཡོད་རེད། ད་དེ་ཚོང་ཁང་འདུག་བ། ཚོང་ཁང་ཡོད་རེད། ཟ་ཁང་ཡོད་རེད། དེ་པཱ་ལགས་སྙིང་རྗེ་དེ་ནས་མ་དབྱིན་ཇི་བརྙན་ཐུང་རྒྱག་གི་ཚེ་ཧང་སང་ཅེ་ལྟ་ག་ཅིག་འོ་དེ་འདྲས་རེད་ཤག་ད་དེ་དེའི་སྐབས་ཕྱི་ལོགས་ལ་དེ་ཁྲོམ་སྟོན་བྱས་སྒེའུ་ཁུང་ནང་ལ་ཁྲོམ་སྟོན་ས་ཡོད་རེད། དེ་སྤུ་གུ་དེ་ཚོས་དེ་ཁྲིད་དེ་དེ། དེ་མ་བལྟས་དེ་དེ་ག་ཅི་ཐོག་དེ་དེ་དུས་སྤུ་གུ་དེ་ཚོ་ཁ་ཉན་པོ་ཞེ་པོ་རེད། དགོང་དག་བསྡད་བྱས་བསྡད་ཉལ་བསྡད་བསྡད་ཉལ་ལས་རྐུ་མ་རྒྱབ་ཉེན་ཡོད་མ་རེད། ཞེ་པོ་ཡག་པོ་རེད་བ། ད་འདི་ཡིན་ནི་ར་མོ་ཆེ་གི་རྒྱ་སྟག་ར་མོ་ཆེ་གི་འདིར་ད་འགྲོ་སའི་གི་གནས་འདི་ག་ས་མཆོད་མཇལ་འགྲོ་སའི་རྒྱལ་སྒོ། ད་འོ་དེ་རེད། གཙུག་ལག་ཁང་གཅིག་བྱས་ཨ་ནི་ར་མོ་ཆེ་གཉིས་པ་རེད་བ། རྒྱ་སྟག་ར་མོ་ཆེ། འོ་དེ་རྒྱ་སྟག་ར་མོ་ཆེ་འདིར་ད། འོ་དེ་དུས་ཀྱི་འདིར་འདུག་བ། པར་རིས་ལེན་འདུག་བ། འདིའི་ཟུར་ལ་འདི་ཕྱག་འཚལ་མཁན་ཡོད་རེད། ཕྱག་འཚལ་མཁན་ཟུར་འདུག་བ། ཟུར་ཡིན་ཉིན་ཅོག་ཕྱག་འཚལ་མཁན་མང་པོ་རེད། ཕྱག་འཚལ་མཁན་དེ་ཕལ་ཆེར་ཉིན་མོ་ཉིན་མཚན་འཚལ་ཡོད་བསམ་བྱུང་། ཉིན་གུང་དུ་བ་ལ་ཐང་ཆད་སོང་ན་ཡང་ཁ་ལག་ཁ་ཆག་ཁ་ལག་འཁྱེར་མཁན་འདུག་ག་འཁྱེར་བྱས་ཡོང་འདི་ཚ་པོ་སུ་བ་སུ་བྱས་ནི་འཚལ་དགོང་དག་ནས་ལོག་འགྲོ་འདུག་བ། ཁ་ཆག་ཞོགས་ཀས་ཉིན་གུང་འཚལ་ཉིན་གུང་ནས་འདི་ཐང་ཆད་སོང་ལོག་ཕྱིན་ན་ཁ་ལག་ཟ་ཡང་དེ་ནས་ཚུར་ཡོང་། ཕྱག་འཚལ་འདི་བསྡད་མཁན་མང་པོ་འདུག་ག་འོ་དེ་འདྲས་རེད་ཤག་འོ་ད་གནས་སྟངས་སྐྱིད་པོ་ཞེ་པོ་རེད་དེའི་སྐབས་ལ། འོ་དེ་འདྲས་རེད། ད་དེ་ཡོད་ནི་མིན་ནི་ཡང་ཁྲོམ་ར་ཅིག་ཡོད་ནི་མིན་ནི་ཅིག་བཙོང་ས་ཅིག་དེ་རེད། དེ་ང་ཚོས་སྔོན་མ་ཆིང་ནས་བླུགས་ས་ཅིག་ད་དེ་ཤེལ་སྒོ་ཡིན་སྐྱོ་དེ་ཚོང་ཁང་ཆེན་པོ་ཅིག་རེད། བས་དེ་དེ་ན་འདྲ་མ་འདྲ་རེད་ད། ཟ་རིགས་འཐུང་རིགས་ད་དེ་ནི་མ་རེད། ག་ས་རེད། དུག་ལོག་རིགས་མང་རེད། ད་དེ་ནི་ཕ་རྒྱང་མཇལ་བྱས་ན་ནི་དེ་གཙུག་ལག་རྩེ་པོ་ཏོ་ལ་མཇལ་འདུག་བ། རྩེ་པོ་ཏོ་ལ། རྩེ་པོ་ཏོ་ལ་གི་དེ་འགྲོ་སའི་གི་དེ་མ་མཇལ་འདུག་བ། ད་འདི་མདུན་འདི་རྩེ་པོ་ཏོ་ལ་མདུན་ལ་རེད་འདུག་བ། རྩེ་པོ་ཏོ་ལ་མདུན་གྱི་སྔོན་མ་གནས་སྟངས་དེ་འདྲས་ཆོག་རེད། མོ་ཊ་མང་པོ་རེ་ཞོག་རེད་ལ་ནི་ཊེག་སི་ཊེག་སི་ལབ་དགོས་ར། ད་འདི་པ་ལ་ཕ་གིར་ཌིས་ཌིས་ལ་ས་ཅིག་དུས་དུས་དཀར་པོ་དང་སྔོན་པོ་རེད་འདུག་བ། ཊེག་སི་བཏང་མཁན་མང་དྲགས་ཡོད་རེད། རྒྱ་སྒོ་རེད། མང་ཆེ་རྒྱ་སྒོ། ད་དུས་ཆེན་གྱི་ཟིན་དུས་རྩེ་པོ་ཏོ་ལ་མདུན་ལ་འདི་ཡང་དེ་རྡོ་རིང་འདི་འདྲ་ཞིག་ཡོད་རེད། རྡོ་རིང་འདི་འདི་འདྲའི་འདྲ་པོ་ཞིག་ཡོད་རེད། དུས་ཆེན་རེད་ཟིན་དུས་ཁོ་ཚོ་རྩེ་པོ་ཏོ་ལ་མདུན་ལ་དཔེ་ཞིབ་ཅིག་བྱེད་རེད། འོ་དེ་འདྲའི་ཅིག་དུས་ཚོད་ཅིག་རེད་འདུག་བ། ད་དེ་རྩེ་པོ་ཏོ་ལགས་ཀྱི་ཡོད་ནི་མེད་ནི་ཡུལ་ལྗོངས་འདི་རེད། རྩེ་པོ་ཏོ་ལགས་ཀྱིས་ཡག་པོ་ཞིག་བྱས་འདུག་བ་དེ། བརྙན་ཐུང་འདི་ཡག་པོ་ཞིག་ལེན་ཤག་ཕྱི་རྒྱལ་གྱི་ལེན་ཡོད་ཤག་རེད་ཤག་ད་ང་ཚོའི་ཡོད་ནི་མེད་ནི་གངས་ལྗོངས་ཡོད་ནི་མེད་ནི་ཕོ་བྲང་པོ་ཏ་ལ་འོ་དེ་རེད་ད། ད་འདི་ཡི་རྩེ་པོ་ཏ་ལ་མདུན་ལ་དེ་རེད། བར་སྐོར་འགྲོ་མཁན། རྩེ་སྐོར་འགྲོ་མཁན། རྩེ་སྐོར་འགྲོ་མཁན་དེ་དུས་རྩེ་སྐོར་འགྲོ་མཁན་རེད། ད་རྩེ་གང་ཚ་སྐོར་རྒྱག་གི་སོང་བ་རྩེ་མདུན་ནས་བྱས་རྒྱབ་ལོགས་ནས་བྱས་ཆ་ཚང་། ད་དེ་ཚོ་རྩེ་སྐོར་འགྲོ་མཁན་རེད་ད། རྩེ་སྐོར་འགྲོ་མཁན་དེ་དུས་རྩེ་སྐོར་འགྲོ་མཁན་འོ་འདྲ་རེད་ད། ཡང་མང་པོ་ཞིག་ད་ལྟའི་འདུག་བ། ཨ་ནི་དེའི་མདུན་དེར་སླེབས་ད་ག་ནི་ཕྱག་འཚལ་མཁན་ཡོད་རེད་དེ། ཕྱག་འཚལ། ང་ཚོ་ཕ་མ་དེ་ཚོ་དེའི་མདུན་སླེབས་ཏེ་ཕྱག་འཚལ་ཆོག་ག་ཅིག་རེད། ཕྱག་གསུམ་འཚལ་སྨོན་ལམ་བརྒྱབ། ཡང་རྩེ་སྐོར་འགྲོ་ག་ཅིག་རེད། རྩེ་སྐོར་དེ་གང་ཚ་ཅིག་སྐོར་རྒྱག་ག་ཅིག་རེད། འོ་དེ་དུས་ཀྱི་ད་གནས་སྟངས་དེ་ཆ་ཚང་ཡག་པོ་ཞིག་དྲན་གྱི་འདུག་ག་ང་དང་ང་འདྲ་བའི་ཕལ་ཆེར་དྲན་པ་གསོས་པ་མ་ཚད་ང་ལས་སད་པའི་ཡང་དྲན་པ་གསོས་ཀྱི་མདོག་ཁ་པོ་རེད་བསམ་གྱི་འདུག་ཕོ་བྲང་པོ་ཏ་ལ་འོ་དེ་རེད། ད་འདི་ནས་ཕར་ཕྱིན་བྱས་ཨ་ནི་ཡང་ག་སོག་རེད། དེ་ད་འདིའི་གཙུག་ལག་ཁང་མདུན་གྱི་ཡང་དེ་དེར་འདུག་བར་སྐོར་མདུན་གྱི་པར་རིས་ལེན་འདུག་བ། ཁྲོམ་ར་དེ་འདྲ་མི་འདྲ་བཙོང་སའི་ཁྲོམ་ར། འདི་སྤུ་གུ་དེ་ཚོས་སོ་སོའི་སྲང་ལམ་ཁྲིད་ལ་རྩེད་མོ་རྩེ་ས་རེད། དེ་ཚོས་རྩེད་མོ་རྩེ་འདྲ་རྩེ་ག་བྱེད་རེད། ཨ་ནི་ཕོ་བྲང་པོ་ཏ་ལ་མདུན་ལ་དེ་ཆོག་རེད། ཁ་ས་ཡ་དེ་ཡོད། དེ་ཡིན་ནི་འདི་རེད། ག་སར་བས་དེ་བརྙན་འཕྲིན་ལྟ་ས་འོ་འདྲ་ཕ་མ་དེ་ཚོ་བརྙན་འཕྲིན་ལྟ་བྱེད། རིག་ཤོག་རེད། ད་དེ་རིག་ཤོག་དེ་ནང་ལོགས་ལ་ང་ཚོ་ག་ཚད་འགྲོ་ཚར་རེད། དེ་དུས་རིག་ཤོག་གང་ཁྱེར་བ་ལ་ནི་ག་ས་ག་ལ་དེ་དུས་སྤུ་གུ་རེ་ཞིག་གོ་མ་རེད་པ། འགྲིམ་འགྲུལ་གྱི་གནས་ཚུལ་ལྷག་བསམ་པའི་ཡུལ་དྲི་མ་ར་ད་དྲུག་རེད། གླ་ཉོ་ཡ་བྱེད་སྟངས་ཡོད་ཀྱི་མ་རེད། དེ་དུས་རིག་ཤོག་ལབ་ར་ད་རྒྱ་མིའི་སང་ལུགས་རབ་ཟིག་རེད་པ། དེ་མང་པོ་ཞུ་བར་ད་འོ་དེ་ཞོན་བྱ་ཞུ་སྤྲོ་ག་ཅིག་རེད། ད་ག་ས་ག་ལ་ཁོ་སྟབས་བདེ་པོ་འདུག་ག་གང་སྲང་ལམ་ག་ས་ག་ལ་འཛུལ་འགྲིག་རུ་བ། འོ་དེ་འདྲའི་འགྲོ་མྱོང་ཡོད། དེ་ནས་རྣམ་པ་ལྷན་རྒྱས་དེ་མཁྱེན་མདོག་ཁ་པོ་ད་དེ་རྒྱ་མིའི་གི་དོ་ཤལ་ལོ་ཅ་པ་ལི་རེད། ད་དེ་ཨུ་ཚུགས་དེ་ད་ཞིབ་ཁོ་ཉུག་རྒྱ་སྒོ་གི་ཁྱེར་ཡོང་བྱས། དེ་རྒྱ་སྒོ་ཚེམ་པོ་རྒྱབ་ནས། དེ་ཕྱི་ལོགས་ལ་ཡང་དེ་འདྲའི་གོན་བྱས་པར་རྒྱབ། དེ་ཚོང་ཁང་པར། དེ་གཙུག་ལག་ཁང་མདུན་གྱི་པར། ནང་ལོགས་དེ་མི་ཚང་གི་པར་འོ་འདྲ་རེད་ད། ཅི་བི་བྱས་ཨ་ནི་དེ་དུས་ཀྱི་ཆ་སྒམ་མཆོད་བཤམས་པོ་འདི་འདྲར་འབྱོར་བ། གླིང་ག་བཏང་ས། དེ་པར་རིས་རྒྱབ་བྱས་འགྲོ་ས། དེ་གཙུག་ལག་ཁང་མདུན་གྱི་པར། དེ་མདུན་གྱི་ཚངས་མགུར་གྱི་པར། ད་དེ་ཕོ་བྲང་པོ་ཏ་ལ་མདུན་གྱི་སྐོར་ར་འགྲོ་སའི་པར། ད་དེ་དུས་ཆེན་གྱི་ཟིན་དུས་ཁོང་ཚོ་དེ་དར་ལྕོག་རབ་དེ་ཞུ་དགའ་བོ་རེད། རྒྱ་སྒོ་གི་འདྲ་མིན་སྣ་ཚོགས་ཤིག་དགའ་ཐོག་པས། འོ་ད་དེ་ཁོ་དུས་ཆེན་གྱི་ཟིན་དུས་འོ་དེ་གང་མདུན་ལ་བབས་ཏེ་ཞིབ་གཟུགས་རེད་དེ་དམར་མོ་ར་སྒོ་འདྲ་པོ་བཟོས་འདུག་བ། ད་ཁོ་དུས་ཆེན་ཟིན་དགོས་ར་བ་འདི་རེད། ད་དུས་ཆེན་ཟིན་དུས་ཕྱག་འཚལ་ནས་འོ་དེ་ངན་པ་ཞུ་ཡོད་རེད། འོ་ད་དེ་ཕྱག་འདི་ལག་པ་གོན་རྒྱུ་དེ་ཞིབ་འགྲོ་གི་རེད་སར། དེ། གངས་ལྗོངས་ཆོས་ལྡན་ཞིང་ཁམས་རང་རེད་པ། ཆོས་བྱེད་མཁན་ག་ཚད་ཚོ་ད་དེ་རྒྱ་སྒོ་གི་དུས་ཆེན་ཆེན་པོ་ཟིན་དུས་འོ་དེ་འདྲའི་ཁོང་ཚོས་སྡིངས་ཆ་འདྲ་པོ་རྒྱབ་ཞུ་བྱེད་ཀྱི་རེད། དེ་ཚོ་པོ་ཏ་ལ་མདུན་ལ། འོ་འདི་ལྟད་མོ་ལྟ་ག་འགྲོ་མྱོང་ཞུ་གི་ཡོད། འདི་ཕོ་བྲང་པོ་ཏ་ལ་ད་དེ་རྩེ་སྐོར་འགྲོ་དུས་ཙམ་པ་ད་དེ་ཡང་མ་ཎི་སྐོར་ས་ཞུ་བར་ད་འདས་འདུག་བ། འདི་ནང་ལོགས་ལ་རྩེ་པོ་ཏ་ལ་ནང་ལོགས་ཀྱི་མཆོད་མཇལ་འགྲོ་སའི་ནང་ལོགས་ཀྱི་དེ་ཚོ་འདུག་བ། འགྲོ་རེ་འགྲོ་ཚད་འདི་ནང་ལོགས་མཇལ་ཁ་ཞིབ་ཆེ་མཇལ་ས་ཡོད་རེད། འདི་སྔོན་མ་པིང་འདི་རེད། ག་ས་འཇིགས་བྱེད་རེད། ད་ནི་ག་ས་འདི་འདྲས་འདི་གནམ་གྲུ་དང་རྩེད་མོ་རྩེ་ཡ་འདྲ་བ་འོ་འདི་འདྲས་བྱས་རྩེ་པོ་ཏ་ལ་མདུན་ལ་ཡོད་རེད། ད་དུང་ཚང་མ་སྤུ་གུ་རྩེད་མོ་རྩེ་ས། འདི་ཀ་ཏོ་ས་སྤུ་གུ་བུ་དུ་རྩེད་མོ་ཞིབ་རྩེ་གི་རེད། འདི་ད་གཅིག་རེད། དེ་ང་དྲན་པ་གསུམ་འདུག་ད་འདི་རྒྱ་མིའི་ཐ་མག་ཡོད་ན་མེད་ན་དེ་དུས་སྐབས་ཀྱི། འདི་ག་ས་བརྙན་འཕྲིན་ལྟ་ས་གི་འདི་རེད། འདི་ཧྥང་པན་མེད་ས་བ་བའི་དེ་དུས་ཁང་ཧྲི་པུ་ཞུ་རེད། འདི་སོ་ལངས་པའི་ཐུག་པ་གི་ཅིག་ཅིག་ཞིམ་པོ་ཞུ་བར་འདི་སོ་ལངས་པའི་འདི་རེད་འདུག་བ། ད་ཞིམ་པོ་ཟ་མྱོང་ཡོད་དེ་ཚོ། ཨ་མ་ཆུང་ཆུང་གི་དུས་གཅིག་ཟ་གཅིག་ཟ་རེད། འདི་ཚོ་ཕལ་ཆེར་མཐའ་མའི་དྲན་པ་གསོས་མདོག་ཁ་པོ་རེད། ཨེ་ཕ་དེ་ཡོང་། མེ་ཏོག་གང་གོ་ཨེ་གུ་ཆེ་གི་ཤ། མེ་ཏོག་སྐམ་རྒྱུ་ཁ་ཤས་དེ་ཚོ་རེད་དེ། འདི་ཅི་བྱས། འདི་སྙིང་རྗེ་འདུག་ད་ཧ་འདོ་ཡོད་རེད། འདི་ཡག་པོ་བྱས་བསྡད་ཡང་མི་འདུག་ཆེན་པོ་ར། ཅིག་ཟ། མེ་ཏོག་མེ་ཏོག་མེ་ཏོག་དེ་སྙིང་རྗེ་འདུག་དེ་ཚོ་ང་མེ་ཏོག་ཧ་འདོ་སྙིང་རྗེ་འདྲ་བྱོས། ཡ་བ། ནས་ཐུག་འདུག་ནས། དེ་བས། དེ་ཚོ་ལོ་མ་རེད་ལེ། ད་ཚ་མདོ་དེ་ཡོད་མི་ད། དེ་ལེན་ད། དེ་ཚ་མདོ་འདི་ཐམས་ཅད་དེ་རེད། འདི་རེད། འདི་སེང་གེ་དེ། དེ་བས། རྐང་པ་དང་འདི་ཐལ་བར། སྙིང་རྗེ། འདི་འདྲ་ཡོད་པས། འདི་འདྲ་སོང་སྟེ། འདི་འདྲ་ཅེས་བླུག་ཧོར་མེད། ནོར་གླིང་རེ་གྲོང་དུ། ང་འདི་གང་གི་མི་འདྲ། འདི། ཆུ་མ་རེད། ཨོ་ལགས་སོ། ད་དེ་ཡིན་ན་ནི་ང་རང་ཚོའི་ལུས་རབས་80་གི་གཞས་ཉན་ས་གཙོ་བོ་ཅིག་རེད་ད་དེ། སྔོན་མ་འདི་ལ་ལུ་ཡིན་ཅི་རབ་ཞིག་ལབ་ཀྱི་ཡོད་པ། ཟི་ཏན་བླུགས་བྱས། དེ་ན་འདི་བླུགས་བྱས་ཏན་ཏང་ག་ཅིག་རེད་ནི། དེ་ཉན་སའི་རླུང་འཕྲིན་ཉན་སའི་ཡོད་རེད། འོ་འདི་རེད་ཤག་ལགས་སོ། ནི་རྣམ་པ་ལྷན་རྒྱས་ཚང་མ་ལོ་རྗེས་སུ་མཇལ་ཡོང་། ད་དེ་ནས་མཇུག་སྒྲིལ་སོང་།